མཁྱེན་བརྩེ་བདག་ཉིད་རྗེ་བཙུན་སྤྱན་རས་གཟིགས། དཔལ་ལྡན་མཁྱེན་བརྩེ་བཟང་པོའི་ཟློས་གར་གྱིས། རྣམ་འདྲེན་མཆོག་གི་སྤྲུལ་སྐུ་ཡིད་བཞིན་ནོར། བློ་བཟང་བསྟན་པའི་མེ་ཏོག་བཞད་དེ་ཤོག། ཨོཾ་སུམྦྷ་ཝ་ཤུདྡྷ་སརྦ་དྷརྨ་སུམྦྷ་ཝ་ཤུདྡྷོ། འཛིན་མེད་རང་བཞིན་སྟོང་པའི་ངང་ཉིད་ལས། སེང་གེ་རྡོ་རྗེ་ཁྲི་འཛིན་གདན་སྟེང་དུ། ཧྲཱིཿ་ལས་རྡོ་རྗེ་སློབ་དཔོན་ཚེ་དཔག་མེད། དཀར་པོ་ཞལ་གཅིག་ཕྱག་གཉིས་ཚེ་བུམ་ཅན། སྐུ་གར་ཡུམ་དང་གཉིས་སུ་མེད་པར་གྱུར། བཛྲ་གུ་རུ་པདྨ་ཨཱ་ཡུ་སརྦ་སིདྡྷི་ནིརྠཱུ་ཧཱུྃ་ཛཿ། བཛྲ་ཨཱ་ཡུ་གེ་ཛཿ། འོག་མིན་ཆོས་དབྱིངས་ཕོ་བྲང་ནས། ཡེ་ཤེས་སྣང་བ་ལམ་མེ་བ། ཀུན་ཏུ་བཟང་པོའི་དུས་ལ་བབ། འཆི་མེད་ཚེ་ཡི་དངོས་གྲུབ་སྩོལ། ཨོཾ་བཛྲ་གུ་རུ་པདྨ་ཨཱ་ཡུ་ཛྙཱ་ན་སརྦ་སིདྡྷི་ནིརྠཱུ་ཧཱུྃ་ཛཿ། བཛྲ་ཨཱ་ཡུ་གེ་ཛཿ། པདྨ་དབང་གི་ཞིང་ཁམས་ནས། ཡེ་ཤེས་ཡེ་ཤེས་འབྱུང་གནས་ཆེ། སྣང་བ་མཐའ་ཡས་དུས་ལ་བབ། འཆི་མེད་ཚེ་ཡི་དངོས་གྲུབ་སྩོལ། ཨོཾ་བཛྲ་གུ་རུ་པདྨ་ཨཱ་ཡུ་ཛྙཱ་ན་སརྦ་སིདྡྷི་ནིརྠཱུ་ཧཱུྃ་ཛཿ། བཛྲ་ཨཱ་ཡུ་གེ་ཛཿ། བདེ་བ་ཅན་གྱི་ཞིང་ཁམས་ནས། འཆི་མེད་དབང་པོ་ལྷ་ཡི་བླ་མ། ཚེ་དཔག་མེད་ཀྱི་དུས་ལ་བབ། འཆི་མེད་ཚེ་ཡི་དངོས་གྲུབ་སྩོལ། ཨོཾ་བཛྲ་གུ་རུ་པདྨ་ཨཱ་ཡུ་ཛྙཱ་ན་སརྦ་སིདྡྷི་ནིརྠཱུ་ཧཱུྃ་ཛཿ། བཛྲ་ཨཱ་ཡུ་གེ་ཛཿ། རིག་འཛིན་ཚེ་ཡི་ཞིང་ཁམས་ནས། དཀྱིལ་འཁོར་ཆེན་པོ་ཡངས་པ་ཡི། ཚེ་ཡི་ལྷ་ཚོགས་དུས་ལ་བབ། འཆི་མེད་ཚེ་ཡི་དངོས་གྲུབ་སྩོལ། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ། ཆེས་ཆེར་གསལ་གངས་ཅན་བསྟན་འགྲོའི་མགོན། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ། གསོལ་བ་འདེབས་སོ་གཞན་དོན་ལྷུན་གྲུབ་ཤོག། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ། ཆེས་ཆེར་གསལ་གངས་ཅན་བསྟན་འགྲོའི་མགོན། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་སོ་གཞན་དོན་ལྷུན་གྲུབ། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ། ཆེས་ཆེར་གསལ་མཛད་གངས་ཅན་བསྟན་འགྲོའི་བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་སོ་གཞན་དོན་ལྷུན་གྲུབ་ཤོག། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི། ཆེས་ཆེར་གསལ་མཛད་གངས་ཅན་བསྟན་འགྲོའི་མགོན། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་སོ་གཞན་དོན་ལྷུན་གྲུབ་ཤོག། ས་གཞི་སྤོས་ཀྱིས་བྱུགས་ཤིང་མེ་ཏོག་བཀྲམ། རི་རབ་ནི་ཞིང་ཉིད་ལྡན་གྱི་མ་ནི། སངས་རྒྱས་ཞིང་དུ་མི་ལྡན་འབུལ་བ་ཡིས། འགྲོ་ཀུན་སྣང་མཐའ་ཞིང་ལ་བྱོན་པར་ཤོག། མདུན་གྱི་ནམ་མཁར་སྤྱན་འདྲེན་པའི་རྟེན་འདི། བླ་མ་དགྱེས་པའི་འཛུམ་དཀར་ཅན། བདག་བློ་དད་པའི་བསོད་ནམས་ཞིང་མཆོག་ཏུ། བརྟན་པར་གྱུར་ཅིག་ཀུན་ཀྱང་ཤོག་བཀྲ་ཤིས་འོད་ཟེར་འབུམ་ཕྲག་གཞལ་ཡས་ཁང་། པདྨ་ཚེ་ཡི་ལྷ་ཚོགས་བཞུགས་པའི། ཉི་མའི་འོད་ཟེར་ཀུན་ཏུ་འབར་བའི། གུས་པས་ཡེ་ཤེས་ལྔ་རྫོགས་ཤོག། ཀཱ་ཡ་སིདྡྷི་ཧཱུྃ། བྷ་ག་སིདྡྷི་ཨཱཿ། ཙིཏྟ་སིདྡྷི་ཧཱུྃ། ཡིད་བཞིན་ནོར་བུ་རིན་ཆེན་ལ། ལོངས་སྤྱོད་ངང་གིས་འབྱུང་བ་བཞིན། ལྷུན་གྲུབ་ཚེ་དབང་རིག་འཛིན་ལ། ཚེ་བཅུད་དངོས་གྲུབ་འདི་འབུལ་བས། རྩོལ་བ་མེད་པའི་དངོས་གྲུབ་སྩོལ། དམར་པོའི་ནོར་བུ་རིན་ཆེན་གྱིས། ཕས་ཀྱི་འདྲེན་པོ་འཇོམས་པ་བཞིན། ལྷུན་གྲུབ་ཚེ་དབང་རིག་འཛིན་ལ། ཚེ་ཡི་རིལ་བུ་འདི་འབུལ་བས། དགྲ་བགེགས་དཔུང་འཇོམས་དངོས་གྲུབ་ཤོག། འཆི་མེད་ཚེ་ཡི་རང་བཞིན་ནི། ཡེ་ཤེས་ལྔ་ཡི་ངོ་བོ་སྟེ། འོད་དཀར་གསལ་ལ་མདངས་དང་བཅས། མི་ཡི་ཚེ་འདི་ནམ་ལ་འདྲིལ། དུ་བ་ཡེ་ཤེས་སེམས་དཔའ་ཡི། ཐུགས་ཀྱི་ཀློང་དུ་འབར་བར་བྱ། མི་དམིགས་རྟོག་མེད་གོ་ཆ་ལ། སུས་ཀྱང་གནོད་པ་བྱ་བ་མེད། ལྷུན་གྲུབ་ཚེ་དབང་རིག་འཛིན་ལ། དབང་གི་འབྲང་རྒྱས་འདི་འབུལ་བས། སྲིད་ཞིའི་ཕུན་ཚོགས་མ་ལུས་པ། དབང་སྡུད་ཕྲིན་ལས་འགྲུབ་པར་ཤོག། ལྷུན་གྲུབ་ཚེ་དབང་རིག་འཛིན་ལ། དྲག་པོའི་འབྲང་རྒྱས་འདི་འབུལ་བས། ལོག་འདྲེན་དགྲ་བགེགས་ཚར་གཅོད་པའི། དྲག་པོའི་ཕྲིན་ལས་འགྲུབ་པར་ཤོག། ལྷུན་གྲུབ་ཚེ་དབང་རིག་འཛིན་ལ། ཞི་བའི་འབྲང་རྒྱས་འདི་འབུལ་བས། སྒྲིབ་གཉིས་ནད་གདོན་བར་ཆད་ཀུན། ཞི་བའི་ཕྲིན་ལས་འགྲུབ་པར་ཤོག། ལྷུན་གྲུབ་ཚེ་དབང་རིག་འཛིན་ལ། རྒྱས་པའི་འབྲང་རྒྱས་འདི་འབུལ་བས། ནོར་དུ་ཚེ་འཕེལ་བསོད་ནམས་སོགས། རྒྱས་པའི་ཕྲིན་ལས་འགྲུབ་པར་ཤོག། འཁོར་ལོ་རྒྱལ་མཚན་གདུགས་དང་དཔལ་བེའུ། པདྨ་བུམ་བཟང་གསེར་ཉ་དུང་གི་འཁྱིལ། ཕྱོགས་མདོག་བཀྲ་ཤིས་མཚན་དཔེའི་རྟགས་བརྒྱད་པོ། ཕྱོགས་དུས་ཀུན་ཏུ་དགེ་ལེགས་འཕེལ་ཕྱིར་འབུལ། དུས་གསུམ་རྒྱལ་བ་ཀུན་གྱིས་བསྔགས་པ་ཡི། ཐེག་མཆོག་ཆོས་ཀྱི་སྲིད་ལ་མངའ་བསྒྱུར་བའི། རྒྱལ་སྲིད་རིན་ཆེན་སྣ་བདུན་ཕུལ་བ་ཡིས། བཀྲ་ཤིས་འདིས་ཀྱང་སྐུ་ཚེ་བརྟན་གྱུར་ཅིག། གང་ཞིག་རེ་ཞིག་མཐོང་ཐོས་དྲན་པས་ཀྱང་། མི་ཤིགས་ཀུན་སྩོལ་ཕུན་ཚོགས་མཆོག་སྩོལ་བའི། རྒྱལ་བས་བྱིན་གྱིས་བརླབས་པའི་བཀྲ་ཤིས་རྫས། རྣམས་ཀྱིས་ཕུལ་བས་སྐུ་ཚེ་འཕེལ་གྱུར་ཅིག། རབ་འབྱམས་རྒྱལ་བའི་གསང་གསུམ་མ་ལུས་པ། གང་འདུལ་ཅིར་ཡང་འཆར་བའི་སྒྱུ་འཕྲུལ། སྲིད་ཞིའི་དགེ་ལེགས་ཀུན་འབྱུང་ཡིད་བཞིན་ནོར། མངོན་གྱུར་དྲིན་ཅན་བླ་མའི་ཚོགས་རྣམས་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་800་རབ་བརྟན་ཅིང་། བཞེད་དོན་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། ཆོས་དབྱིངས་ཀུན་གསལ་ཁྱོད་དང་སྙོམས་འཇུག། རྡུལ་བྲལ་བདེ་ཆེན་ཡེ་ཤེས་སྒྱུ་མའི་མདོས། གྲངས་མེད་རྟེན་དང་བརྟེན་པའི་དཀྱིལ་འཁོར། ཤར་བའི་ཡི་དམ་ལྷ་ཚོགས་ཐམས་ཅད་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་800་རབ་བརྟན། བཞེད་དོན་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། སྤངས་རྟོགས་ཡོན་ཏན་ལྷུན་རྫོགས་ཕྲིན་ལས། སྣང་བ་འགྲོ་ཁམས་རྒྱ་མཚོའི་བདག་འཛིན། དཔལ་འཛིན་སྟོབས་བཅུ་མངའ་བ་ལྷ་ཡི་ལྷ། རབ་འབྱམས་དུས་གསུམ་རྒྱལ་བ་ཐམས་ཅད། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ། སྐུ་ཚེ་མི་ཤིགས་800་རབ་བརྟན་ཅིང་། བཞེད་དོན་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། འཇིག་རྟེན་གསུམ་ལས་གང་ཡིན་དངོས་གྲུབ་བཞེས། མཆོག་ཏུ་ཞི་བ་རྣམ་བྱང་ནོར་བུ། ཟག་མེད་མི་གཡོ་ཀུན་བཟང་རྒྱལ་བའི་དཔལ། གཏེར་སྲུང་དམ་པའི་ཆོས་ཀྱི་ཚོགས་རྣམས། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ། སྐུ་ཚེ་མི་ཤིགས་800་རབ་བརྟན་ཅིང་། བཞེད་དོན་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། སྤངས་རྟོགས་ཡོན་ཏན་ལྷུན་རྫོགས། སྲིད་པའི་འཁྲུལ་འཁོར་འཇོམས་ལ་ཆེས་དཔའ་བའི། བདེན་དོན་མངོན་སུམ་མཇལ་བའི་ཡེ་ཤེས། རྣམ་དག་རྡོ་རྗེའི་སྒྲོམ་ལས་མི་ཕྱེད་པ། རིགས་དྲུག་འཕགས་པའི་དགེ་འདུན་ཐམས་ཅད། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ། སྐུ་ཚེ་མི་ཤིགས་800་རབ་བརྟན་ཅིང་། བཞེད་དོན་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། མཁའ་སྤྱོད་ཞིང་དང་གནས་ཡུལ་དུར་ཁྲོད་དུ། བདེ་སྟོང་ཉམས་བརྒྱར་རོལ་པའི་རྩེད་འཇོ་ཡིས། རྣལ་འབྱོར་ལམ་བཟང་འགྲོ་ལ་སྒྲོལ་མཛད་པའི། གནས་གསུམ་དཔའ་བོ་མཁའ་འགྲོའི་ཚོགས་རྣམས་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ། སྐུ་ཚེ་མི་ཤིགས་800་རབ་བརྟན་ཅིང་། བཞེད་དོན་ལྷུན་གྱིས་གྲུབ་པར་བྱིན་གྱིས། རྡོ་རྗེ་འཆང་གི་བཀའ་དང་ཕྱག་རྒྱའི་མཐུས། མི་འབྲལ་རེ་བའི་མདུན་དུ་ཉེར་བཀོད་ནས། བསྟན་དང་བསྟན་འཛིན་སྐྱོང་བའི་མཐུ་རྩལ་ཅན། ཡེ་ཤེས་སྤྱན་ལྡན་བསྟན་སྲུང་རྒྱ་མཚོ་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་800་རབ་བརྟན་ཅིང་། བཞེད་དོན་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། དེ་ལྟར་བསླུ་མེད་སྐྱབས་ཀྱི་མཆོག་རྣམས་ལ། ཤུགས་དྲག་སྙིང་ནས་གུས་པས་གསོལ་བཏབ། མི་ཟད་སྙིགས་མའི་ཟུག་རྔུས་རབ་མནར་བའི། བདག་སོགས་གངས་ལྗོངས་འགྲོ་བའི་མགོན་གཅིག་པུ། ངག་དབང་བློ་བཟང་བསྟན་འཛིན་རྒྱ་མཚོ་མཆོག། གསང་གསུམ་མི་ཤིགས་མི་འགྱུར་མི་ནུབ་པ། གཞོམ་གཞིག་ཡོངས་བྲལ་རྡོ་རྗེ་སྙིང་པོ་དེ། བསྐལ་པ་རྒྱ་མཚོར་གཡོ་མེད་བརྟན་ཏེ། རབ་འབྱམས་རྒྱལ་བ་ཀུན་གྱི་མཛད་པའི་སྒོ། སྙིང་སྟོབས་ཕྲ་བ་བཟུང་བའི་རླབས་ཆེན། ཕྲིན་ལས་ཀུན་ཕན་ནོར་བུ་སྙིང་པོ་ཅན། བཞེད་པ་ཇི་བཞིན་ལྷུན་གྱིས་འགྲུབ་གྱུར། དེ་མཐུས་རྫོགས་ལྡན་སྐལ་བཟང་རྣམས་ཀྱི་མགོན། ལུས་ཅན་ངལ་གསོའི་དཔྱིད་དུ་བདག་འདྲའི། ཐུབ་བསྟན་ཕྱོགས་དུས་ཀུན་ཏུ་རབ་སྣང་བའི། དགེ་མཚན་སྲིད་ཞིའི་རྩེ་མོར་རྒྱས་གྱུར། ཕྱག་ན་པདྨོའི་བྱིན་རླབས་བདུད་རྩིའི་རྒྱུན། བདག་སོགས་སྙིང་གི་ཟུངས་སུ་བལྟམས་པས། དགའ་ཞིང་སྤྲོ་བའི་མཆོད་པས་རབ་མཉེས་ནས། ཀུན་བཟང་སྤྱོད་མཆོག་རྒྱ་མཚོའི་མཐར་སོན་ཤོག། རྨད་བྱུང་སྲས་བཅས་རྒྱལ་བའི་བྱིན་རླབས་དང་། རྟེན་འབྲེལ་བསླུ་བ་མེད་པའི་བདེན་པ་དང་། བདག་གི་ལྷག་བསམ་དག་པའི་མཐུ་སྟོབས་ཀྱིས། དམན་པའི་དོན་ཀུན་བདེ་བླག་མྱུར་འགྲུབ་ཤོག། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ། ཆེས་ཆེར་གསལ་མཛད་གངས་ཅན་བསྟན་འགྲོའི་མགོན། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ། གསོལ་བ་འདེབས་སོ་བཞེད་དོན་ལྷུན་གྲུབ་ཤོག། རྒྱལ་བ་ཀུན་གྱི་ཐུགས་རྗེ་གཅིག་བསྡུས་པ། སྡེ་སྣོད་སྡོམ་བརྩོན་དམ་པའི་རྣམ། འཇིག་རྟེན་ཞི་བདེའི་དཔལ་ལ་འགོད་མཛད་པའི། ཡོངས་རྫོགས་བསྟན་པའི་བདག་པོ་ཞབས་བརྟན། རྒྱལ་ཀུན་ཐུགས་རྗེའི་རང་གཟུགས་པད་དཀར་འཆང་། གསུམ་ལྡན་ངུར་སྨྲིག་གར་གྱིས་རྣམ་རོལ་ནས། རིས་མེད་བསྟན་འགྲོར་རྩེ་གཅིག་ཉེར་དགོངས་པའི། ཡོངས་རྫོགས་བསྟན་པའི་བདག་པོ་ཞབས་བརྟན་སོ། སྙིང་རྗེ་ཆེན་པོས་རྣམ་བྱང་བདེན་པ་སྟོན། རྟེན་འབྱུང་གཏམ་གྱིས་སྡུག་ཀུན་ཞི་བར་མཛད། སྙིགས་མའི་དུས་སུ་རླབས་ཆེན་མཛད་པ་ཅན། ཡོངས་རྫོགས་བསྟན་པའི་བདག་པོ་ཞབས་བརྟན་སོ། རྗེ་བཙུན་འཇམ་པའི་ངག་གི་དབང་པོའི་སྐུ། སྙིང་རྗེ་བདེ་ཆེན་བློ་གྲོས་བཟང་པོའི་གཙོ། ཡེ་ཤེས་མཐུ་སྟོབས་གསང་བའི་བདག་པོའི་མགོན། རྒྱལ་བའི་དབང་པོ་བསྟན་འཛིན་རྒྱ་མཚོའི་སྡེ། ཡོངས་རྫོགས་བསྟན་པའི་བདག་པོ་ཞབས་བརྟན། རྒྱལ་བསྟན་ཡོངས་རྫོགས་འཛིན་པའི་མན་ངག་བཞིན། འཛམ་གླིང་ཞི་བདེའི་ཕྲིན་ལས་རྒྱ་མཚོ་གཏམས། དཔའ་བོ་མཁའ་འགྲོ་སྲུང་མའི་ཚོགས་རྣམས་ཀྱི། སྐུ་ཚེ་སྲིད་མཐར་བརྟན་པའི་སྡོང་གྲོགས། མ་ནོར་དམ་པའི་བསྟན་པ་རིན་ཆེན་འདི། འཛིན་ལ་མཁས་ཤིང་སྟོན་ལ་བརྩོན་པ་ཡི། ལྷག་བསམ་བཟང་པོའི་རྒྱ་མཚོའི་དཔལ་ལ་འགྲན། ཡོངས་རྫོགས་བསྟན་པའི་མགོན་དུ་ཞབས་བརྟན། མ་ཧཱ་ཀཱ་ལ་སྲིད་གསུམ་རྒྱལ་མོ་སོགས། འཇིག་རྟེན་ལས་འདས་དམ་ཅན་རྒྱ་མཚོ་ལ། རྩོད་མེད་གདུང་བས་རྩེ་གཅིག་གསོལ་འདེབས་འདི། རྒྱལ་བ་དེ་སྲས་ཀུན་གྱི་རྒྱལ་ཚབ་མཆོག། ཡོངས་རྫོགས་བསྟན་པའི་བདག་པོ་ཞབས་བརྟན་སོ། སྔོན་ཚེ་རིག་འཛིན་གོང་མའི་སྤྱན་སྔ་རུ། བཀའ་བཞིན་སྒྲུབ་པའི་ཞལ་བཞེས་དམ་ཚིག་ཅན། བརྟན་མ་12་དགུ་ལ་13་ལྡན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་འདུད། ཡོངས་རྫོགས་བསྟན་པའི་བདག་པོ་ཞབས་བརྟན་སོ། ལྷག་པར་གངས་ཅན་མགོན་པོ་དང་། བསྟན་འཛིན་དམ་པའི་སྐུ་ཚེ་སྲིང་། མཁའ་མཉམ་བསྟན་འགྲོའི་བདེ་སྐྱིད་སྤེལ། བཞེད་དོན་ལྷུན་གྱིས་འགྲུབ་པར་ཤོག། འཛམ་གླིང་སྤྱི་དང་ཁྱད་པར་གངས་ལྗོངས་ཀྱི། གཙུག་གི་ནོར་བུ་ཐུབ་དབང་དོན་ལྡན་མཆོག། བསྟན་འགྲོའི་མིག་གི་མི་ལུས་ལམ་པའི། ཕྲིན་ལས་བརྩེ་གདུང་དྲ་བའི་མུ་ཁྱུད། མི་འགྱུར་རྡོ་རྗེའི་ཁྲི་ལ་རྟག་བཞུགས་སོ། མཆོག་གསུམ་རྒྱལ་བ་རྒྱ་མཚོའི་བྱིན་རླབས། འཆི་མེད་ལྷ་ཚོགས་རྣམས་ཀྱི་བདེན་པ་ཡིས། གངས་ཅན་སྐྱེ་དགུའི་རེ་འདོད་མྱུར་འགྲུབ་པའི། སྨོན་པའི་དོན་རྣམས་ལྷུན་གྱིས་འགྲུབ་གྱུར་ཅིག། དུས་གསུམ་སངས་རྒྱས་གུ་རུ་རིན་པོ་ཆེ། དངོས་གྲུབ་ཀུན་བདག་བདེ་བ་ཆེན་པོའི་ཞབས། བར་ཆད་ཀུན་སེལ་བདུད་འདུལ་དྲག་པོ་མཛད། གསོལ་བ་འདེབས་སོ་བྱིན་གྱིས་བརླབ་ཏུ་གསོལ། ཕྱི་ནང་གསང་བའི་བར་ཆད་ཞི་བ་དང་། བསམ་པ་ལྷུན་གྱིས་འགྲུབ་བྱིན་གྱིས་རློབས། ས་གཞི་སྤོས་ཤེལ་ཕྱོགས་བཞིར་མེ་ལོང་འདྲ། རི་རབ་གླིང་བཞི་ཉི་ཟླས་བརྒྱན་པ་འདི། སངས་རྒྱས་ཞིང་དུ་དམིགས་ཏེ་འབུལ་བ་ཡིས། འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པར་ཤོག། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། རྗེ་བཙུན་བླ་མའི་སྐུ་ཚེ་རབ་བརྟན་ཅིང་། རྣམ་དཀར་ཕྲིན་ལས་ཕྱོགས་བཅུར་རྒྱས་པ། བློ་བཟང་བསྟན་པའི་སྒྲོན་མེ་རྩ་གསུམ། འགྲོ་བའི་མུན་སེལ་རྟག་ཏུ་བརྟན་གྱུར་ཅིག། ཡི་དམ་གུ་རུ་རཏྣ་མཎྜལ་ནི་ཡ་ཏཱ་ཡ་ནི། ཉི་གཞོན་ཕྱག་རྒྱའི་མདངས་ལྡན་ལི་ཁྲི་དང་། ཡིད་འོང་དམར་སེར་དྲ་བས་ཁེབས་པ་ཡི། མདའ་མདུང་གཏེར་གསར་རྩེ་ན་ཟླ་སྟེང་ལ། ཕྲིན་ལས་འབྱུང་མགོན་པོ་ཚེ་དཔག་མེད། ནུབ་བྱང་རྭ་རྒྱའི་ལྷུན་པོ་དབང་པོའི། ཀུན་ནས་བཀླུབས་པ་ཇི་བཞིན་ཁྱོད་ཀྱི་སྐུ། སྣ་ཚོགས་གོས་དང་ནོར་བུས་བརྒྱན་མ། ཀུན་ནས་མཛེས་པར་བྱེད་ལ་ཕྱག་འཚལ་ལོ། འཁྲི་ཤིང་གཞོན་ནུ་ཡལ་འདབ་དང་གཉིས་པའི། ཕྱག་གཉིས་དབུས་ན་འཆི་མེད་བདུད་རྩི་ཡིས། ལེགས་པར་གང་བའི་ལྷུང་བཟེད་རབ་བསྣམས་ནས། ཚེ་ཡི་དངོས་གྲུབ་སྩོལ་ལ་ཕྱག་འཚལ་ལོ། འབྱུང་བ་ལྟར་སྣང་རིག་པའི་ཐོར་ཅོག་ནི། སྤྱི་བོར་མཛེས་པའི་ལྷུན་པོ་རིང་དུ་དཔྱངས། བྱམས་སྙིང་སྣ་ཚོགས་དག་གིས་སྨད་གཡོགས་ཅན། མཚན་དཔེའི་གཟི་བརྗིད་འབར་ལ་ཕྱག་འཚལ་ལོ། ཤུགས་དྲག་དད་པས་བསྐྱོད་པའི་ཐལ་སྦྱར་ཞིང་། ཡིད་འཕྲོག་ཤིན་ཏུ་སྙན་པའི་ང་རོ་ཡིས། ཁྱོད་ཀྱི་ཡོན་ཏན་ལེགས་པར་བརྗོད་པ་ལ། ལེགས་ཚོགས་ཐམས་ཅད་སྩོལ་ལ་ཕྱག་འཚལ་ལོ། ཡེ་ཤེས་མཚོན་གྱིས་མི་ཤིགས་དྲ་བ་ཅན། སེམས་ཅན་ཀུན་ལ་ཐུགས་རྗེ་རྒྱུན་ཆད་མེད། འགྲོ་ཀུན་འདྲེན་པའི་ཁུར་གྱིས་མི་ངལ་བའི། གཏན་གྱི་སྐྱབས་གནས་ཁྱོད་ལ་ཕྱག་འཚལ་ལོ། མཚན་ཙམ་གསོལ་བས་དུག་མེད་བྱེ་བ་འཇོམས། ཡིད་ལ་དྲན་པས་སྲིད་པའི་འཇིགས་ལས་སྐྱོབ། སྐྱབས་སུ་བསྟེན་ན་གཏན་གྱི་བདེ་སྟེར་བ། ཁྱོད་ལ་རྣམ་པ་ཀུན་ཏུ་ཕྱག་འཚལ་ལོ། སྐྱོབ་བྲལ་ཁྱོད་ལ་གུས་པས་བསྟེན་པ་དང་། གནས་སྐབས་མི་འདོད་ཉེར་འཚེ་ཞི་བ་དང་། རྟག་ཏུ་བདེ་བ་ཅན་དུ་པད་མོ་ལས། ཚུལ་འདི་མཁྱེན་ནས་ཁྱོད་ཉིད་དགྱེས་པར་ཤོག། ཚེ་དཔག་མེད་མགོན་དཀྱིལ་འཁོར་ཅི་འདྲ་དང་། འཁོར་དང་སྐུ་ཚེ་ཚད་དང་ཞིང་ཁམས་དང་། ཁྱོད་ཀྱི་མཚན་མཆོག་བཟང་པོ་ཅི་འདྲ་བ། དེ་འདྲ་ཁོ་ནར་བདག་སོགས་འགྱུར་བར་ཤོག། ཁྱོད་ལ་འདུད་ཅིང་གསོལ་བ་བཏབ་པའི་མཐུས། བདག་སོགས་གང་དུ་ནད་དང་དབུལ་ཕོངས་ཐམས་ཅད་ཞི་བ་དང་། ཆོས་དང་བཀྲ་ཤིས་འཕེལ་བར་མཛད་དུ་གསོལ། འཇམ་པའི་རྡོ་རྗེ་ང་ལ་དབང་སྒྱུར་ཞིང་། བློ་གྲོས་བུམ་བཟང་ཡེ་ཤེས་བདུད་རྩི་བསྣམས། ཏིང་འཛིན་རྒྱ་ཆེན་རོལ་མཚོར་མཛད་པའི། འཕགས་མཆོག་ཕྱག་ན་པདྨོར་མཆོད་པར་འོས། ད་རེས་འདིའི་གཞུག་གི་ཐོག་ལ་ཡ། བླ་མའི་རྣལ་འབྱོར་གྲུ་གཟིངས་ཤིང་གི་ཐེམ་སྐས་ཟེར་དེའི་ལུང་ཞིག་འདོན་ཡ་ཅིག། ནུབ་མོ་ང་ཡང་ལོ་ཀེ་ཤྭ་ར་ཡ། བླ་མ་དང་སྤྱན་རས་གཟིགས་དབྱེར་མེད་ཀྱི་རྣལ་འབྱོར་མདོར་བསྡུས་ཉམས་སུ་ལེན་པར་འདོད་པས། སྐྱབས་སེམས་སྔོན་དུ་བཏང་སྟེ། རང་གི་སྤྱི་བོར་པད་ཟླའི་སྟེང་དྲིན་ཅན་རྩ་བའི་བླ་མ་དང་། དབྱེར་མེད་འཕགས་མཆོག་འཇིག་རྟེན་དབང་། ཞལ་གཅིག་ཕྱག་བཞིའི་དང་པོ་གཉིས། ཐལ་སྦྱར་འོག་མས་བཤེས་སྤྲིང་དང་། རབ་རྒྱས་པད་དཀར་སྡོང་བུ་འཛིན། ཞབས་ཟུང་མི་ཤིགས་སྐྱིལ་ཀྲུང་ཚུལ། སྲས་མཆོག་མཚན་དཔེའི་ཟླ་གཞོན་སྐུ། དར་དང་རིན་ཆེན་རྒྱན་གྱིས་བཀླུབས། རྡོ་རྗེ་གསུམ་མཚོན་ཧཱུྃ་འོད་ཀྱིས། མཆོག་གསུམ་མ་ལུས་སྤྱན་དྲངས་བསྟིམ། སྐྱབས་གནས་ཀུན་འདུས་ངོ་བོར་གྱུར། དྲི་བྲལ་ལྷུན་རྫོགས་དངོས་གྲུབ་སྟེར། བླ་མ་ལྷ་ལ་གུས་ཕྱག་འཚལ། ཀུན་བཟང་མཆོད་སྤྲིན་རྒྱ་མཚོས་མཆོད། ནོར་བུ་གང་གིས་བཤགས་ཤིང་སྡོམ། གསང་གསུམ་མཛད་པར་རྗེས་ཡི་རང་། ཟབ་རྒྱས་ཆོས་ཆར་འབེབས་པར་བསྐུལ། བསྐལ་བརྒྱར་མི་གཡོ་བརྟན་བཞུགས་གསོལ། དགེ་ཚོགས་བྱང་ཆུབ་ཆེན་པོར་བསྔོ། ཐུགས་སྲོག་ཧྲཱིཿ་ཡིག་སྔགས་ཕྲེང་ལས། འོད་འཕྲོས་མ་དག་སྣོད་བཅུད་སྦྱངས། འགྲོ་ཀུན་ཕྱག་ན་པདྨོ་ཡི། གོ་འཕང་མཆོག་ལ་འགོད་པར་གྱུར། ཅེས་འབྲེལ་མི་དང་འབྲེལ་ཡིག་དྲུག་མ་ཎི་ཅི་ནུས་བཟླ་གསུངས་བཞག། ད་ང་ཚོ་ཡིན་ན་བླ་མ་དང་སློབ་མ་ཚང་མ་ལ་གང་ལྟར་འཕགས་པ་སྤྱན་རས་གཟིགས་ཀྱི་ད་གདུལ་ཞིང་བྱས་ནས་སྤྱན་རས་གཟིགས་ལ་གསོལ་བ་བཏབ་མཁན་རེད། ཨ་ནི་མ་ཎི་མཉམ་དུ་བགྲང་ཤོག་ཨ། མ་ཎི་ཁྲི་གཅིག་ཙམ་བགྲང་གིན་གདའ། ད་ལྟ་འུ་ཚོ་བླ་མ་ནི་སྤྱན་རས་གཟིགས་ངོ་བོ་དབྱེར་མེད་པ་ཡག་སོ་སོ་སྒོམ་ཡོད་གོ། ཅི་གོ་ཚོ་བླ་མའི་རྣལ་འབྱོར་འདི་ནོར་བུར་ཨི་ཅིག། ད་ལྟ་འུ་ཚོ་ལུང་ཆེ་བ་ཟིན་ཨི་ཅི་ནུ་བས་ད་ང་དང་གང་པོ་འཕགས་པ་སྤྱན་རས་གཟིགས་གོ། གདུལ་ཞིང་ནས་ང་སྐྱེ་གཟུགས་ཡིན་ནོ་བས་ད་ལྟ་འུ་ཚོ་གང་པོ་དམ་པ་ཡག་མ་ཎི་ས་ཡུག་ཡིན། ཨོཾ་མ་ཎི་པདྨེ་ཧཱུྃ། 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 ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། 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 མ་ཎི་ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། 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 མ་ཎི། ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། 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 མ་ཎི་པདྨེ། ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། ད། བླ་མ་རྗེ་བཙུན་སྤྱན་རས་གཟིགས། ཁྱོད་ལས་རེ་ས་གཞན་མེད་པས། འདི་ནས་བྱང་ཆུབ་མ་ཐོབ་བར། བརྩེ་ཆེན་ཐུགས་རྗེས་རྗེས་སུ་ཟུངས། དེ་ལྟར་སྙིང་ནས་གསོལ་བཏབ་མཐུས། བླ་མ་འོད་ཞུ་རང་ལ་ཐིམ། གསང་གསུམ་རྡོ་རྗེའི་བྱིན་རྒྱ་ཡིས། སྒོ་གསུམ་བྱིན་གྱིས་བརླབས་པར་གྱུར། དགེ་བ་འདི་ཡིས་མྱུར་དུ་བདག། སྤྱན་རས་གཟིགས་དབང་འགྲུབ་གྱུར་ནས། འགྲོ་བ་གཅིག་ཀྱང་མ་ལུས་པ། དེ་ཡི་ས་ལ་འགོད་པར་ཤོག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། ཅེས་སྤྱན་རས་གཟིགས་ཀྱི་བླ་མའི་རྣལ་འབྱོར་ཤིན་ཏུ་མདོར་བསྡུས། གྲོང་གསེབ་ཁག་ཏུ་གནས་པའི་སོ་ནམ་པ་དང་། གཞན་ཡང་ཡི་གེ་གཏན་ནས་མི་ཤེས་པ། ངག་འདོན་ཁ་སློབ་བྱ་དགོས་པ་སོགས་ལ་སྨན་པའི་ཁྱེར་བདེ་ཞིག་གསར་རྩོམ་དགོས་ཞེས་བསྟན་བཅོས་བསྐུལ་ངོར། རྒྱལ་བའི་ཆོས་ཚུལ་འཛིན་པ་ཤཱཀྱའི་དགེ་སློང་ངག་དབང་བློ་བཟང་བསྟན་འཛིན་རྒྱ་མཚོས་ནོར་གླིང་སྐལ་བཟང་ཕོ་བྲང་དུ་སྦྱར་བའོ། འདི་གསུངས་ཤག། ད་དེ་རིང་ང་ཚོ་བཙན་བྱོལ་བ་ཆགས། ཨ་ནི་བོད་ནས་ཁ་བྲལ། རྒྱ་གར་གྱི་ས་ཁུལ་དུ་བ་འགྲོ་དོན་རུ་རྒྱ་ཆེ་ཐག་ཆོད་བྱས་འདི་སུ་བསྡད་པ་རེད། དེ་རིང་སྐབས་སུ་བབ་པ་མོན་པ་ལྷ་སྡེ་མི་སྡེ་ཡོངས་ནས་ཆེད་དུ་བཞུགས་སྒར་དུ་བརྟན་བཞུགས་འབུལ་བ་བྱས་འདུག་ས་རེད། ང་བོད་ནས་ཚུར་ཡོང་དུས་ཙ་ནས། མོན་གྱི་ས་ཟིན་ཡོང་དུས་ཙ་ནས། དངོས་གནས་དྲང་གནས་མོན་པ་ཚོས་དད་པ་ཞེ་པོ་ཅིག་བྱས་བྱས། ངས་ཧང་ཀོག་ལ་མགོ་གཏུག་ཅིག་ཞེ་པོ་ཅིག་བྱས་སོང་སྙིང་རྗེ། འོ་འདི་འོ་མོན་པའི་ཞྭ་མོ་འདི་རེད། ཨོ། དེ་ཤོག་ཚོ། ང་དང་མོན་ལུང་པ་མར་ལྷ་སྡེ་མི་སྡེ་ནང་སྲིད་བརྟན་བཞུགས་ཕུལ་རྒྱུ་སྐུ་མདུན་འདི་ག་འོ་ཚོ་གང་པོ་ཇོ་རོན་པོར། ངའི་སྣང་ཐག་བོད་ཁག་མར་གཅིག་རྒྱ་གར་ས་ཁ་མར་འབྱོར་པོར། མོན་ལུང་པ་ག་སྣང་ཐག་འོང་པོར་དེར་ཆ་མ་ནུག་ཨེ་ཅེ་ནོའུག་མོན་པ་ང་དང་ཡུལ་པ་ནང་སྲིད་དད་པ་དེར་ཆ་མ་ནུག་ཐེན་པ་ཡ། ཅིག་ངོག་ལེ་མེ་ནང་སོང་ལྷ་མ་ཆ་དབང་ཞུས། དེར་ཆ་མ་ནུག་ཨུམ་དུན་དུས་ཡག་པོར་ཅིག་ང་ནང་ཡིན་ནས་སེམས་ནས་ང་དེར་ཆ་མ་ནུག་ཨུམ་དུན་ཚོར་བ་ཐེན་པོ་དེ་རེད། ཅིག་དེ་ཤུ་ཨོ་ཚོ་ཡིར་འོང་ཡ། ཅིག་བརྟན་བཞུགས་བས་ཡག་འོག་ཡིན་པོར། ཨི་ཅིག་ཐོག་ག་ད་ལྟ་ནང་ན་ཨོ་ཚོ་མོན་ལུང་པ་ཤམ་ཨུམ་ནས་ལུམ་ཁན་ཨོ་ཚོ་འོང་ངོ་ནོ་བ་ཉག་སོ་ཨེ་ནང་དུ། ང་བཙན་བྱོལ་དང་པོ་ཡོང་དུས་ཙ་ནས་མོན་ལ་ཡར་འབྱོར་རེད། གཅིག་གི་མོན་པ་ཚོ་ཞེ་པོ་ཅིག་ད་དད་འདུན་ཆེན་པོ་བྱས། སྙིང་རྗེ། སེམས་འགུལ་ཐེབས་ཡག་རེ་བྱུང་། ད་དེ་རིང་མོན་པ་ཚོས་བརྟན་བཞུགས་ཕུལ་བྱས་འདུག་ས་རེད། ཨ་ནི། ཁྱེད་རང་ཚོ་གཞིས་བྱེས་མི་མང་ཚང་མ་ལོག་ལ་ཡ། ཅིག་འཕགས་པ་སྤྱན་རས་གཟིགས་ཀྱིས་རྗེས་སུ་བཟུང་སྟེ། ཨ་ནི། འཕྲལ་དང་ཡུན་གྱི་འདོད་དོན་ཐམས་ཅད་བདེ་བླག་ཏུ་འགྲུབ་པའི་ཨ་ནི། སྐྱབས་འཇུག་ཞུ་གི་ཡོད། འོ་ཡ། འོ་ད་འོ་ཚོ་ད་ལྟ་འདུག་ཆེ་ཅིག་ད་ལྟ་གོང་དུ་ངས་ཞུ་སོང་ངོ་ལམ་ཅིག་ད་འོ་ ན་ཐ་མར་བཙན་བྱོལ་ག་རྒྱ་གར་ལུང་པ་ག་མར་ཕེབས་པར་ཨེ་ཅེ་ཅིག་ང་དང་མོན་པ་ཡུལ་པ་ནང་སི་ཨུད་ངོ་དོན་དད་པ་ཡ་འོ་ཅིག་ང་ནང་སེམས་ནས་ང་ཅིག་མ་ང་དུ་ཡ་ནོ་ཅིག་འདུག་ཆེ་ཡེར་ཡོར་དེ་སི་འོ་ཙ་འོང་ཡ་ཅིག་བརྟན་བཞུགས་ཡ་འོང་པར་ཡིན་ནོ་བས་ཅིག་ཚང་མ་ཤལ་ཅིག་འཕགས་པ་སྤྱན་རས་གཟིགས་སི་རྗེས་སུ་བཟུང་ཡུག་ནིང་ཨུམ་དོན་ར་ཡུག་ངའི་སྨོན་ལམ་ནོ། ཨོ་ད་གཞན་ད་ག་ཡིན། ཨོ། ཕུན་སུམ་ཚོགས་པ་མངའ་བ་གསེར་གྱི་རི་བོ་འདྲ། འཇིག་རྟེན་གསུམ་གྱི་མགོན་པོ་དྲི་མ་གསུམ་སྤངས་པ། སངས་རྒྱས་པདྨོ་འདབ་མ་བརྒྱད་འདྲའི་སྤྱན་མངའ་བ། འདི་ནི་འཇིག་རྟེན་དགེ་བའི་བཀྲ་ཤིས་དང་པོའོ། འདི་ཡི་ཉེ་བར་བསྟན་པའི་མཆོག་ལ་མི་གཡོ་བ། འཇིག་རྟེན་གསུམ་ན་བཀྲ་ཤིས་ལྷ་དང་མིས་མཆོད་པ། ཆོས་ཀྱི་དམ་པ་སྐྱེ་དགུ་རྣམས་ལ་ཞི་བྱེད་པ། འདི་ནི་འཇིག་རྟེན་དགེ་བའི་བཀྲ་ཤིས་གཉིས་པའོ། དགེ་འདུན་དམ་པ་མཆོད་རྟེན་འདི་བཀྲ་ཤིས་མཆོག། མི་དང་ལྷ་དང་ལྷ་མ་ཡིན་གྱིས་མཆོད་པའི་གནས། ཚོགས་ཀྱི་མཆོག་རབ་ངོ་མཚར་ཞི་དང་འཕེལ་རྒྱས་བྱེད། འདི་ནི་འཇིག་རྟེན་དགེ་བའི་བཀྲ་ཤིས་གསུམ་པའོ། ཚད་མེད་ཡོན་ཏན་རྒྱ་མཚོའི་དཔལ་མངའ་ཞིང་། ཉམ་ཆུང་འགྲོ་ལ་བུ་བཞིན་ལྟ་བ། དུས་གསུམ་བདེ་གཤེགས་མཚན་དང་སློབ་མ་བཅས། བདག་གིས་བསྟེན་པའི་མན་ངག་འདི་ཁོ་ན། སྲིད་ཞིའི་འདོད་གསོལ་ཡོངས་རྫོགས་འགྲུབ་པའི་དོན། འཛམ་གླིང་ཡངས་པའི་ཕན་བདེའི་དཔལ་དུ། དགེ་མཚན་བརྒྱད་དང་གྲུབ་པའི་སྐྱེ་བོ་རྣམས། ཆོས་བྱེད་རྣམ་དཔྱོད་བྱ་བ་འཕེལ་བ། མི་བཟད་ལས་ངན་དྲག་པོས་ཡོངས་མནན་པའི། བར་མེད་འདོད་དགུའི་སྣང་བས་ཉམ་ཐག་བཟོད་དཀའ་གནོད་འཚེ་མུ་གེས་འཇིགས་པ་ཀུན། ཞི་ནས་བདེ་དགའ་རྒྱ་མཚོའི་དབུགས་དབྱུང་མཛོད། རྒྱལ་བ་གང་མཆོག་མཆོད་རྟེན་གྱི་དྲུང་ན། རྣལ་འབྱོར་ཀླ་ཀློའི་དཔུང་གིས་འཚེ་མེད་དེ། ཉེས་ཀུན་གཅོད་པའི་དགྲ་དང་ཕྱི་མའི་གཅུང་། མྱུར་དུ་འབྱོར་བའི་ཐུགས་རྗེས་ཐུབ་པ། ཉོན་མོངས་གདོན་གྱིས་མྱོས་པའི་གླང་ཆེན་གྱི། རང་གཞན་གཉིས་པོ་རྒྱལ་བའི་ཉིན་བྱེད། མི་ཟད་དགེ་བའི་ཚོགས་མཐའ་བླང་དུ་མེད། ཡོངས་རྫོགས་བྱམས་བརྩེ་རྩ་བའི་དཔལ་ལ་ཤོག། རིང་ནས་སྙིང་དུ་བརྣག་པའི་འདོད་པའི་དོན། ཡོངས་རྫོགས་རྨད་བྱུང་རང་དབང་ཙམ་མེད། ལྷུན་གྲུབ་ཆོས་སྲིད་ཟུང་འབྲེལ་དགའ་སྟོན་ལ། སྤྱོད་པའི་སྐལ་བཟང་མྱུར་བ་ཉིད་དུ། བསྟན་དང་བསྟན་འཛིན་ཆབ་སྲིད་རང་རེ་ལས། སྤྱོད་པའི་ལུས་སྲོག་ལོངས་སྤྱོད་ཡོངས་དང་། དཀའ་བ་བརྒྱ་ཕྲག་སྒྲུབ་པའི་སྐྱེ་བོ་རྣམས། གྲུ་འཛིན་ཀུན་འདུས་རྡོ་རྗེ་མགྱོགས་པ། མདོར་ན་མགོན་པོ་སྤྱན་རས་གཟིགས་དབང་གིས། རྩེ་གཅིག་དགེ་བའི་སྤྱན་སྔར་གང་མཆིས་ཤིང་། ཡོངས་སུ་རྒྱ་ཆེན་སྨོན་ལམ་གང་མཛད་པའི། འབྲས་བཟང་དེ་ནི་མྱུར་དུ་བྱ་བ། ནང་དུ་ཆོས་ཉིད་བཟང་པོའི་རྟེན་འབྲེལ་དང་། ཕྱོགས་སུ་རྡོ་རྗེ་མཐུ་དང་ལྡན་ཅིང་། རྟེན་འབྲེལ་བསླུ་མེད་དེ་མཐུས་བདག་ཅག་གི། བདེན་པའི་སྨོན་ལམ་གེགས་མེད་མྱུར་འགྲུབ་ཤོག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་དུ། དེ་དག་ཀུན་གྱི་རྗེས་སུ་བདག་སློབ། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གཞན་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། དགེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད་ཅིང་། ས་དང་ལམ་གྱི་ཡོན་ཏན་རབ་རྫོགས་ནས། རྡོ་རྗེ་འཆང་གི་གོ་འཕང་མྱུར་ཐོབ་ཤོག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། སྨོན་ལམ་ལོག་པའི་རྒྱལ་བའི་བསྟན་པ་ལ། རྒོལ་བའི་ནག་ཕྱོགས་གཟུགས་ཅན་སྲུང་མའི་སྡེ། བསམ་སྦྱོར་ངན་པས་འཇུག་པ་མ་ལུས་པ། མཆོག་གསུམ་བདེན་པའི་མཚན་ནི་བརྗོད་གྱུར།